ཚོའི་གཞུང་ཞབས་ཟུར་པའི་སྙིང་བོ་ར་བ་འདི་ནང་ལ་བཞུགས་པའི་གི་ཨ་ནི་བློ་མཐུན་ཚང་མ་ལ་ངའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ངའི་མིང་ལ་དངོས་གྲུབ་རྡོ་རྗེ་ཞུ་གི་ཡོད། ང་ད་ལྟ་སུད་སི་དོན་གཅོད་ཟུར་པ་དེ་ཡིན། ད་ང་ཚོ་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་པ་ཙང་ལས་ཀ་མཐའ་མའི་གི་ལས་ཀ་བཞག་ས་དེ་སུད་སི་དོན་གཅོད་རེད། དེ་ད་ད་ལྟ་མང་ཆེ་བ་ཅིག་ཕལ་ཆེར་ཐུགས་རྒྱུས་ཡོད་པ་ཞིག་རེད། འོ་ང་དེ་ཡིན། ད་ད་ལྟ་འདིའི་ནང་དེ་རིང་བཅར་དགོས་ཡ་དེ་ཁ་སང་ཉི་མ་ཁ་ཤས་གོང་ནས་སྐུ་ངོ་ཚེ་རིང་དབང་རྒྱལ་ལགས་དང་སྐུ་ངོ་འཇིགས་མེད་འབྱུང་གནས་ལགས་ད་ནང་བཞིན་བསོད་ནམས་སྙན་གྲགས་ལགས་སོགས་པ་དེ་རྣམ་པ་ཚོ་གནད་ཡོད་མང་པོ་ཅིག་གིས་འདི་ནང་ལ་ཐུགས་འཚབ་ཆེན་པོའི་སྒོ་ནས་འདུག་སེ་དགོངས་འཆར་གནང་སོང་། བྱས་ཙང་དེའི་ཐོག་ལ་ད་འདིའི་གི་དྲ་ཐག་དང་རྒྱུན་ལས་རེད། གནད་ཡོད་ཚོ་གི་ཏན་ཏན་དགོངས་པ་བཞེས་བཞིན་པ་ཡིན་པའི་གི་རེ་བ་འདུག་སེ་ཞུ་གི་ཡོད། ང་ཚོའི་གནས་སྟངས་འདི་ད་ཞེ་པོ་ཅིག་གི་ཛ་དྲག་པོ་ཞིག་རེད། ད་ཚང་མས་ཐུགས་འཚབ་ཡོད་པ་ནང་བཞིན་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི་ད་འབོ་ལུག་ཅིག་ལྷག་བསྡད་ཡོད་རེད། དེ་བྱེད་དུས་ད་ད་ལོའི་ལོ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་བརྩི་གི་ཡོད་རེད། ད་བཀའ་དྲིན་རྗེས་དྲན་གྱི་མིང་དེ་དོན་མཚུངས་ཀྱི་ཡོད་དམ་མེད་དང་། ད་ལྟ་གནས་སྟངས་འདི་འདྲའི་ཞིག་གི་ཐབས་སྐྱོ་བོའི་གི་གནས་བབ་ཞིག་སྒང་ལ་ལྷག་བསྡད་ཀྱི་ཡོད་པ་ཡིན་དུས། ང་ཚོ་བོད་པའི་དཔེ་ལ་ཡོད་རེད། མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་ཡ་དེ། ད་ང་ཚོ་ལ་ཡ་མི་མཐོང་དགུ་མཐོང་མང་པོ་ཞིག་མཐོང་ཡ་གི་ཉེན་ཁ་དེ་འདྲ་ཆགས་བསྡད་ཤག་ད་ད་ལྟ་བར་དུ་བྱུང་མ་མྱོང་ཡ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཨ་ནི་གནས་བབ་འདི་འདྲའི་ཐབས་སྐྱོ་བོ་ཞིག་གནས་སྟངས་ཛ་དྲག་པོ་ཞིག་སྒང་ཐུག་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཞིག་ཡོད་པ་ཡིན་དུས། ཨ་ནི་རིལ་རིལ་འབབ་ལ་ལྷུང་ན་འཇོང་འཇོང་ལྟད་མོ་ལྟ་ཅིག་བསྡད་ཡ་མིན་པ་དེ། ང་ཚོའི་གཞུང་ཞབས་ཟུར་པ་ཚོས་ཀྱི་ཐུགས་ཁུར་ཆེན་པོ་གནང་ཡོད་རེད། ཁྲིམས་དཔོན་ཟུར་པ་ཚོས་འདི་ནང་བཞིན་དང་ནང་བཞིན་ཚོགས་པ་ཁག་རེད། ཨ་ནི་ཅིག་མང་པོ་ཅིག་གིས་འདི་ཐོག་ལ་ཐུགས་སྣང་ཆེན་པོའི་སྒོ་ནས་ཡ་གསོལ་འདེབས་ཞུས་པ་རེད། གནས་སྟངས་འདིའི་ཐོག་ལ་ཡ་ཕྱིར་ལོག་བྱེད་དགོས་ཀྱི་ཡོད་པ་ཞུས་པ་རེད། དེ་ང་ཚོ་གང་ཞུ་གི་ཡོད་པ་དེ། མཐའི་རྒྱ་མཚོ་ཆེན་པོའི་དཀྱིལ་གྱི་སྦལ་པའི་གི་སྐད་ངན་འདི་ལྷ་ཚངས་པ་བརྒྱ་བྱིན་གྱིས་ཡ་གསན་གྱི་མེད་པ་ནང་བཞིན། གང་ལྟར་སྤྱི་འཐུས་ད་ལྟ་ཡོད་པའི་གི་རྒྱུན་ལས་གཙོས་པའི་གི་དེའི་ཐོག་ནས་ཡ་དེའི་ཐོག་ལ་གསན་དགོངས་གནང་རྒྱུ་ཕར་བཞག་ནས་ད་ད་ལྟ་ཕྱི་ཟླ་5་པའི་ཚེས་20་ཉིན་ཀ་ཉི་མ་གཅིག་གི་ཚོགས་འདུ་ཚོགས་ཀྱི་ཡིན་གསུང་གི་ཡོད་རེད། ཨ་ནི་ཚོགས་འདུ་དེའི་སྐབས་ལ་ཡ་ད། སྤྱི་འཐུས་གྲོས་ཚོགས་ཀྱི་ལས་རིམ་འགྲོ་སྟངས་དེ་གྱད་དེ་ག་རེ་ག་རེ་ཡོད་པ་དེ་གྱད་དེ་དངོས་གནས་བྱས་ན་སྤྱི་འཐུས་ཚོགས་གཞོན་གྱིས་གསུང་དགོས་ཀྱི་ཡོད་རེད་དེ། ད་བྱས་ཙང་དེ་འདྲས་སོང་ཙང་ང་ཚོས་འདི་ལབ་ཀྱི་རེད་པ། ཁྱི་ལྷ་ཁང་ལ་དད་པ་ཆེ་བ་མ་རེད། ཞེ་སའི་ཟ་འདོད་ཀྱི་ལྟོགས་ལ་རེད་ཟེར་ཡ་དེ། དེ་རིགས་ཀྱི་འདི་ཨ་ནི་ཅིག་ཁྲིམས་ཞིབ་ཁང་ད་གི་དཀའ་ངལ་ཚེ་འདི་ཨ་ནི་ཅིག་ད་ཁོ་ཟེར་ཡ་གི་སྐད་ཆ་གང་ཡང་མ་རེད་དེ། གང་ལྟར་ཁོ་རང་ཚོ་གི་ད་ལྟ་སྐུ་ངོ་ཚེ་རིང་དབང་རྒྱལ་གསུངས་པ་ནང་བཞིན་ཌོ་ནལ་ཊམ་གྱི་བྱེད་སྟངས་ནང་བཞིན་བྱས་ནས་གི་མ་འོངས་པ་ལ་ཅིག་ཁོ་རང་ཚོ་གི་འདོད་ཕྱོགས་དང་མཐུན་ཕྱོགས་དང་གནས་བབ་ཅིག་གི་ཐོག་ལ་ཡ་བསམ་བློ་འགྲོ་ངན་ཆགས་ནས་ད་གནས་སྟངས་དེ་འདྲས་ཅིག་འཁྱེར་ཡོང་གི་ཡོད་རེད། ཉི་མ་གཅིག་གི་ཚོགས་འདུ་དེའི་ནང་ལ་ད་ཟུར་བལྟས་ལེབ་མཐོང་བྱས་ནས་གནས་ཚུལ་ག་རེ་ཐོན་ཡ་རེད་ཞུས་ན། ད་ཁྲིམས་དཔོན་གསར་པ་གསུམ་དགོས་ཀྱི་ཡིན་ཟེར་ཡ་གི་གནས་སྟངས་དེ་ཐོན་ཡོང་གི་ཡོད་རེད། མི་འགྲོ་ག་རེ་ག་རེ་ཡོད་དམ་མེད་ཟེར་ཡ་དེ་ཚོ་ད་ག་ལ་གང་འཚམ་གྱི་ཚོད་དཔག་ཐུབ་བསྡད་པའི་གནས་སྟངས་ཤིག་སོང་ཙང་། ད་དེའི་ཐོག་ལ་ང་ཚོ་ཚང་མས་ཐུགས་འཚབ་བྱེད་ཀྱི་ཡོད་རེད། ཨ་ནི་ད་དེའི་20་ཉིན་གང་གི་ཚོགས་འདུ་དེའི་ལམ་ལ་ད་འགྲོ་གི་མ་རེད་བསམ་འདུག་ག་རེ་ཟེར་དུས་དེའི་ནང་ལ་ང་ཚོའི་སྤྱི་འཐུས་མང་པོ་ཅིག་དེའི་ནང་ལ་ཡོད་རེད། ཨ་ནི་སྤྱི་འཐུས་དེ་ཚོ་ཡིན་པ་ནི་མི་མང་གིས་བློ་བཅོལ་རེ་བཅོལ་བྱས་པའི་གི་སྤྱི་འཐུས་ཡོད་རེད། ད་ནང་བཞིན་ད་མི་མང་གི་ཐོག་ནས་ནས་ད་ལྟ་བར་དུ་ལ་ཡ་ད་མི་དཀྱུས་མའི་གི་སྙན་ཞུ་ཕུལ་བ་དེ་མི་4000་ཙ་ཙ་ཅིག་གི་ཡོད་རེད། དེ་ནང་བཞིན་300་600་ཕུལ་མཁན་ཡོད་རེད། ཚོགས་པ་ཁག་ལ་སོགས་མང་པོ་ཅིག་ཕུལ་གྱི་ཡོད་པས་ན་ཏན་ཏན་དེ་ཚོ་གཞི་རྩ་ལ་བཞག་པའི་ཐོག་ནས་སྤྱི་འཐུས་18་19་20་ཅིག་གིས་ཏན་ཏན་རང་དེའི་ཐོག་ལ་ཡ་ལམ་ལ་མ་འགྲོ་ཡག་གི་གནས་སྟངས་ཏན་ཏན་བཟོ་གི་རེད་བསམ་གྱི་འདུག་དེ་བཟོ་དགོས་ཡག་གི་གནས་སྟངས་ཅིག་རེད། དེ་རྐྱེན་དེ་མ་བཟོས་པ་ཡིན་ན་དངོས་གནས་ངན་པ་ལག་འབྲེལ་གྱི་ནང་ལ་ད་དུང་ཚུད་ཡག་ཉེན་ཁ་ཡོད་རེད་པ། ལ་རྐུན་མའི་རྒྱབ་ལ་ཇག་པ་ལངས་ཟེར་ཡག་ནང་བཞིན་ཆགས་ཡག་ཉེན་ཁ་ཡོད་པ་ཡིན་ཙང་། ད་སོ་སོའི་ངོས་ནས་བསམ་བློ་བཏང་པ་ཡིན་ན་ཚེས་20་གི་ཚོགས་འདུ་དེ་ལམ་ལ་འགྲོ་རྒྱུ་མེད་པ། ཁོང་ཚོས་གྲོས་ངན་ག་རེ་བཏིང་གི་ཡོད་པ་དེ་གྱད་དེ་ཨ་ནི་ལམ་ལྷོང་ཡོང་རྒྱུ་མེད་པ་དེ་གསལ་པོ་ཡིན་གྱི་རེད་བསམ་གྱི་འདུག་ད་དེ་གསལ་པོ་ཆགས་པ་ཡིན་ནའི་ང་ཚོའི་གནས་སྟངས་དེའི་ཐོག་ལ་ དཀའ་ངལ་རྩ་ནས་སེལ་ཐུབ་ཀྱི་ཡོད་མ་རེད། ད་དུང་དཀའ་ངལ་ཆེ་རུ་འགྲོ་བསྡད་ཀྱི་ཡོད་པ་སོང་ཙང་། འོ་དེ་ཚོའི་ཐོག་ལ་ཡ་ད་ད་ལྟ་འདིའི་དགོངས་འཆར་གནང་མཁན་མང་པོ་ཅིག་གིས་ཨ་ནི་ཡ། དགའ་ལྡན་ཕོ་བྲང་བརྒྱུད་ནས་ཀྱི་སྐྱབས་མགོན་རིན་པོ་ཆེ་རང་ལ་ཡ་གསོལ་འདེབས་སྙན་ཞུ་ཕུལ་ན་བྱས་ནས་གསུང་གི་འདུག་ད་དེའི་གནས་སྟངས་གཅིག་རེད། ད་ང་ཡིན་ན་ཡང་བསམ་ཚུལ་ལོགས་ཀ་ཅིག་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོས་ཀྱི་ད་དེ་འདྲས་ཀྱི་གནས་ཚུལ་ཕུལ་ཡ་དེ་ང་ཚོའི་ཐོག་ཅིག་ནས་བབ་འོས་ཅིག་ཡོད་དང་མེད་དང་བསམ་གྱི་འདུག་དེ་ཕུལ་དགོས་མཁན་དེ་བཀའ་སྤྱི་གཉིས་ཀྱིས་ཕུལ་དགོས་ཀྱི་ཡོད་རེད། ད་ང་ཚོའི་གནས་སྟངས་དེ་འདྲས་ཡིན། ད་ཁོ་ཐག་དེ་འདྲས་གློད་ཡོད། ཐབས་སྐྱོ་བའི་ལས་དོན་དེ་འདྲས་བྱས་སོང་། ད་ང་ཚོའི་ངོས་ནས་འོས་བསྡུ་འདུག་གི་མི་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནང་རོགས་བྱེད་ཟེར་ནས། ད་གང་ལྟར་ཁ་འཕང་ལག་ཕྱིས་ཡང་སྐུ་མདུན་ལ་མཛད་དཀའ་བཟོ་ཡག་གི་དེ་ཁོང་ཚོས་ཞུ་དགོས་ཀྱི་ཡོད་པའི་གནས་སྟངས་ཅིག་རེད་བསམ་གྱི་འདུག །ད་དེ་འདི་ཞུ་གི་ཡོད་དང་མེད་ཟེར་ཡ་བལྟས་པ་ཡིན་ན་ཞུ་གི་མེད་པ་དེ་ཐག་ཆོད་དུ་ཡོད་རེད་བསམ་གྱི་འདུག །དེ་འདྲའི་ཡིན་དུས་ཙང་ནས་ད་ང་ཚོ་གཞུང་ཞབས་ཟུར་པ་མང་པོ་ཅིག་གིས་ཡང་སྙན་སེང་དུ་ཞུ་ཆོག་གི་རེད་དེ། སྙན་སེང་ཞུས་པ་དེ་གི་དོན་དག་གསུང་གི་ཡོད་འགྲོ་མེད་འགྲོ། དེའི་ཡང་གནས་སྟངས་དེ་ང་ཚོ་ཞུ་འདོད་དཀའ་བོ་ཅིག་རེད་བསམ་གྱི་འདུག །ད་དེ་ལས་ག་རེ་བྱེད་ཡ་འདུག་བསམ་པ་ཡིན་ན། ངའི་བསམ་པ་ལ་ང་ཚོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་ཨ་ནི་མང་གཙོའི་གི་འགྲོ་ལུགས་ཤིག་གི་ཐོག་ནས་སྤྱི་འཐུས་གྲོས་ཚོགས་ཀྱི་ཡིག་ཆ་ཨང་39་དགོངས་དོན་གྱི་ཐག་གཅོད་བྱས་པ་འདི་ལ་ཡ་ཨ་ནི་བརྩི་བཀུར་ཞུས་པའི་ཐོག་ནས་ཨ་ནི་ང་ཚོས་ཕྱི་བཤོལ་བྱས་པ་ཡིན་ཟེར་ཏེ་གསུངས་ཡོད་རེད། ད་ད་ལྟ་བར་དུ་གནས་བབ་ལ་བལྟས་པ་ཡིན་ན་ཁྲིམས་ཞིབ་ཁང་གི་ཐག་གཅོད་གང་བྱས་ཡོད་པ་དེ་བཅའ་ཁྲིམས་སྲུང་སྐྱོབ་བྱས་ནས་ཁྲིམས་དང་མཐུན་པའི་གི་ཐག་གཅོད་ཅིག་མ་གཏོགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ནོར་བ་ཏིལ་འབྲུ་ཙམ་ཅིག་ཐོན་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་མཁས་པའི་གི་གསུང་བཤད་ཐོག་ལ་རེད། དཔྱད་སྡོམ་གནང་མཁན་ཚོའི་ཐོག་ལ་རེད། མང་ཚོགས་ཀྱི་བསམ་ཚུལ་རེད། ག་བ་བལྟས་པ་ཡིན་ནའི་ཁྲིམས་ཞིབ་ཁང་གི་ཡ་རྦད་དེ་དཀར་པོ་དཀར་རྐྱང་ཡིན་པ་ཞིག་ལ་ང་ཚོ་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་ལབ་ཀྱི་རེད་པ། དེ་ནང་བཞིན་བྱས་ནས་ད་ནག་པོ་བཟོས་བསྡད་པ་ཅིག་མ་གཏོགས་ཁྲིམས་ཞིབ་ཁང་ལ་ཡ་སྐྱོན་གང་ཡང་མེད་པ་ནག་ཉེས་གང་ཡང་མེད་པ་ཞིག་གནས་སྟངས་ཤིག་རེད། ནོར་འཁྲུལ་ཚང་མ་དེ་ལ་ཡ་ཁྲིམས་ལུགས་མགོ་མ་ཤེས་མཁན། མགོ་མ་ཚོས་མཁན། འགྲོ་སྟངས་གནས་སྟངས་དང་མེད་མཁན། གང་ལྟར་ཅིག་སྒེར་འཛིན་དང་ཕྱོགས་འཐེན་གྱི་གནས་སྟངས་མང་པོ་ཅིག་ལ་བསྟུན་ནས་ཀྱི་ཡིག་ཆ་ཨང་39་གི་བརྒྱུད་ནས་ད་མང་མོས་དུ་གསུམ་ཆ་གཉིས་ཐོན་པའི་གནས་སྟངས་ཅིག་བྱུང་བ་སོང་ཙང་། ད་ད་ལྟ་དཀའ་ངལ་ཆེན་པོ་འདི་འདྲ་ཞིག་འཕྲད་དུས་མཐའ་མ་དེ་ལ་ཡར་སྙན་སེང་ཞུ་དགོས་ཡ་བྱུང་བ་ཡིན་ན། ང་ཚོ་འདི་གནས་སྟངས་འདི་ཞུ་མཁན་སུས་ཞུ་གི་ཡོད་དང་ཞུས་པ་ཡིན་ནའི་གསན་ཡ་ག་འདྲས་ཡོད་དམ། འདི་འགྲོ་སྟངས་གནས་སྟངས་མང་པོ་ཞིག་ཡོད་པ་སོང་ཙང་། དེ་ལས་ད་ག་རེ་བྱེད་ཡ་འདུག་ཞུས་པ་ཡིན་ན། ང་ཚོ་གཞུང་ཞབས་ཟུར་པ་ཚོའི་གི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྙན་ཞུ་ཞིག་ཕུལ་ནས། རྣམ་པ་ཚོའི་སྔས་མ་གནང་སྟངས་དེ་ཚོ་ཚང་མ་100%ཐམ་པ་འགྲིག་ཡོད་པ་གི་གནས་སྟངས་ཁུངས་ལྡན་བྱས། ད་ནང་བཞིན་ཁྱེད་རང་ཚོའི་གི་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་ཡ་ཨ་ནི་ཕྱི་བཤོལ་བྱས་པ་ཡིན་གསུང་གི་ཡོད་པ་ཡིན་ཙང་། ད་སྔར་ལམ་ནང་བཞིན་བྱས་ནས་ད་ཡར་བཞེངས་དགོས་ཀྱི་འདུག །ལས་འཆར་ཞུས་གནང་དགོས་ཀྱི་འདུག །ཁྱེད་རང་ཚོའི་རྩ་ནས་ནོར་མི་འདུག །ཁྱེད་ཚོ་འདིའི་ཐོག་ལ་ཡ་གང་གའི་སྐྱོན་མེད་པ་སོང་ཙང་། ད་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཛད་དཀའ་མེད་པ་ཅིག་དང་། བོད་མི་རིགས་འདི་ལ་ཡ་ཨ་ནི་ནང་ཁུལ་ལ་ཡ་ད། འོ་འདི་གསོལ་འདེབས་འདི་ཞུས་པ་ཡིན་ན་ཁྲིམས་ཞིབ་ཁང་རང་ལ་ཡ། ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་ཚོས་ནས་ཏན་ཏན་དགོངས་པ་བཞེས་མདོག་ཁ་པོ་རེད་བསམ་གྱི་འདུག །ད་ལྟ་བར་དུ་ལ་ཉག་རྫོགས་སངས་ཀྱི་དགོངས་པ་མང་པོ་བཞེས་བྱས་ནས་ཀྱི་གང་ལྟར་འགལ་མེད་པ་ཡིན་ནའི་ད་གང་ལྟར་ཅིག་ཁོང་ཚོས་དེ་ལ་གནས་སྐབས་ངོས་ལེན་བྱས་ནས་ཕྱི་བཤོལ་བྱས་པ་ཡིན་གསུངས་ཡོད་རེད་མ་གཏོགས། ཁོང་ཚོས་ལས་མཚམས་བཞག་ཅིང་ཐོན་འགྲོ་གི་ཡིན་པ་ཅིག་རྩ་ནས་མེད་པ་ཞིག་རེད། དེ་བྱེད་དུས་དེའི་ཐོག་ལ་ང་ཚོ་དགོངས་པ་བཞེས་ནས་ཁྲིམས་ཞིབ་ཁང་ལ་ཡ་སྙན་ཞུ་ཞིག་ཕུལ་ནས། ད་རྣམ་པ་ཚོས་ནོར་ནས་ཡོད་མ་རེད། ད་འདི་འདྲའི་དཀའ་ངལ་ཆེན་པོ་འཕྲད་བསྡད་དུས། དཀའ་ངལ་དེ་ལ་ད་ལྟ་བར་དུ་རྣམ་པ་ཚོས་ཀྱི་བཅའ་ཁྲིམས་སྲུང་སྐྱོབ་བྱས་པ་རེད། ད་དུང་ཡིན་ན་མུ་མཐུད་ནས་ད་བཅའ་ཁྲིམས་སྲུང་སྐྱོབ་བྱས། བབ་བརླིང་བརྟན་གསུམ་བྱས་ནས་ང་ཚོས་ཀྱི་ཞི་བདེ་ཞིག་དགོས་ཀྱི་ཡོད་པ་སོང་ཙང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཛད་དཀའ་མེད་པ་ཞིག་དགོས་ཀྱི་ཡོད་དུས། ད་རྣམ་པ་ཚོས་ཀྱི་ད་རིང་སྔར་ནང་བཞིན་སྔར་ལམ་ནང་བཞིན་གནང་རོགས་བྱེད་ཟེར་ནས། སྙན་ཞུ་ཞིག་ཕུལ་གྱི་ཡིན་པ་ཡིན་ན། དེ་ངས་བྱས་ན་ཏན་ཏན་མང་ཚོགས་འདི་ག་སུ་ཅིག་དང་གནད་ཡོད་དེ་འདྲས་ཅིག་གིས་སྙན་ཞུ་ཞིག་ཕུལ་གྱི་ཡོད་དུས། ཁྲིམས་ཞིབ་པ་རྣམ་པ་གསུམ་གྱིས་ཏན་ཏན་དགོངས་པ་བཞེས་མདོག་ཁ་པོ་རེད་བསམ་གྱི་འདུག །དེ་བཞེས་ནས་ཁྲིམས་ཞིབ་ཁང་གིས་ད་ཁོ་ནོར་མེད་པ་དེ་ནི་གསལ་པོ་ཞེ་པོ་ཅིག་ང་ཚོ་ནོར་བ་ཅིག་ལ་ཡ་ཨ་ནི་མ་ནོར་བ་རེད་ལབ་ན་འགྲིག་གི་མ་རེད་པ། འོ་དེ་འདྲས་ཅིག་ལ་ཡ་ཨ་ནི་དགོངས་པ་ཅིག་ཏན་ཏན་བཞེས་མདོག་ཁ་པོ་རེད་བསམ་གྱི་འདུག །དེ་བཞེས་པ་ཡིན་ན་ཨ་ནི་ཁྲིམས་ཞིབ་ཁང་དབུ་ཚུགས་པ་རེད། དེ་དཀའ་ངལ་ཚང་མ་སེལ་ཚར་རེད། 20ཉིན་གང་ཐག་ཆོད་ཡ་མེད་པ་རེད་དེ། དེའི་གཞུག་ནས་ཡིན་ནའི་དམ་བཅའ་ཕུལ་མཁན་ཚོས་ཕུལ་གྱི་རེད། མ་ཕུལ་མཁན་མ་ཕུལ་རེད། མ་ཕུལ་གྱི་རིགས་དེ་གྱད་དེ་ཨ་ནི་འོས་བསྡུ་ལས་ཁུངས་ཀྱིས་ག་འདྲས་བྱེད་དགོས་ཀྱི་འདུག ། བར་མའི་འོས་བསྡུ་བྱེད་དགོས་ཀྱི་ཡོད་ནའི་རེད། དེ་མིན་ན་ཅིག་སྒུག་ཐོ་བང་རིམ་བཏང་དགོས་ཀྱི་ཡོད་ནའི་རེད། ཁོ་རང་ཁོ་རང་གནས་སྟངས་ཅིག་རེད། ཡོད་མཁན་ཚོས་ཀྱི་དམ་བཅའ་ཕུལ་འགྲོ་གི་རེད། སྲིད་སྐྱོང་གསར་པ་གིས་ཕུལ་འགྲོ་གི་རེད། སྲིད་སྐྱོང་གསར་པའི་གི་ལས་གཞི་དེ་འགོ་བཙུགས་ཀྱི་རེད། སྤྱི་འཐུས་གསར་པ་ཁོང་དེ་གཞི་བཟུང་གི་གནས་འགྲོ་གི་རེད། དེ་ལ་ཡ། ཐ་ན་དེ་ནས་ཅིག་ཕལ་ཆེར་ཡོང་མདོག་ཁ་པོ་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙང་དེ་འདྲས་བྱུང་བ་ཡིན་ན་ཨ་ནི་ཡར་ལ་ཡང་སྙན་སེང་ཞུ་མ་དགོས་པ་བྱས། ང་ཚོ་བོད་མི་ནང་ཁུལ་གྱི་དཀའ་རྙོག་དེ་ཡིན་ནའི་ཅིག་དངོས་གནས་དྲང་གནས་ཅིག་གནད་འགག་ཆེ་ས་ཅིག་ལ་20་གི་གཞུག་ལ་ཡ་ཏ་རིག་20་རྩ་གྲངས་ཅིག་གི་ནང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡ་ནི་རྦད་དེ་སྔར་ནང་བཞིན་བྱས་ནས་ཀྱི་ལས་ཁུངས་དེ་ཚུགས་ཐུབ་པ་ཡིན་ན་ལས་དོན་མང་པོ་ཅིག་སེལ་འགྲོ་གི་ཡོད་རེད་བསམ་གྱི་འདུག་ཁ་ནང་གི་རྨ་དེ་ཁ་ནང་སེལ་ཡ་ཅིག་ཡིན་པ་ཡིན་ན། འདི་ཐབས་ལམ་འདི་ང་ཚོ་མྱུར་ར་དང་ཡག་ག་སྤམ་པ་མེད་འགྲོ་བསམ་གྱི་འདུག་འོ་དེ་འདྲའི་ཅིག་གི་ཡ་གནང་ཡ་ལ་ཡང་རྣམ་པ་ཚོས་ག་རེ་ལབ་དགོས་རེད། ད་ཐུགས་འདུན་ཡོད་པ་ཡིན་ན་ཨ་ནི་ང་ཚོ་འདི་རིམ་པ་གཉིས་པ་ཅིག་ལ་དགོངས་པ་བཞེས་ནས་ཨ་ནི་ད་ལྟ་སྐུ་ངོ་ཁོང་རྣམ་པ་ཚོས་ཀྱི་ཁ་སང་ནས་གསུངས་བསྡད་པ་འདི་ལ་ཡག་ག་འདུག་ད་ད་ལྟ་ངས་འདི་ཞུས་བསྡད་པ་དེ་ཡང་ཅིག་ཏོག་ཙམ་ཅིག་ལས་ཀ་ཡོང་ས་རེད། ག་འདྲས་ཡོང་ས་རེད། དེ་འདྲའི་ཐོག་ལ་བཀའ་བསྡུར་ཅིག་གནང་ནས་ཨ་ནི་སྙན་སེང་ཅིག་ཞུས་པ་ཐག་གཅོད་ཅིག་བྱས་པ་ཡིན་ན་ང་ཚོ་བབ་ས་ཅིག་ལ་བབ་བསྡད་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ད་ང་ཚོ་མང་པོ་ཞིག་གསུངས་ཨ་ནི་ཁོ་ག་རེ་ཕྱིན་ཏེ་ཡང་ཡས་དེ་ཉིད་བཟོ་འགྲོ་བྱས་པ་ཡིན་ན་ཁོ། ཆུ་དཀྲོགས་ནས་མར་ཐོན་ཡ་མེད་པ་ནང་བཞིན་བྱས་པ་ཡིན་ན་ནི་ང་ཚོ་ཏག་ཏག་བསྡད་ཀྱི་མ་རེད་པ། དེ་ཡིན་དུས་ཙང་ནི་ད་འདི་ཐོག་ལ་ཚང་མའི་ཐུགས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་ད་ལྟ་ཡོད་པ་ཅིག་རེད་ཤག་འདི་ཡོད་པ་ཡིན་དུས་ད་ང་ཚོ་ཐབས་ལམ་གང་གི་ཡག་ས་རེད། གནས་སྟངས་ག་འདྲའི་ཐོག་ལ་འགྲོ་ན་བདེ་ས་རེད། མྱུར་ས་རེད། སྤམ་ས་རེད། ག་རེ་ཡོང་ས་རེད། འདིའི་ཐོག་ལ་ཚང་མས་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན།